ང་ཚོའི་ཀུན་གླེང་གསར་འགྱུར་ལས་རིམ་གྱི་ཞིབ་ཕྲའི་གི་ལས་རིམ་དེ་འགོ་འཛུགས་ཀྱི་ཡིན། བདུན་ཕྲག་འདིའི་གཟའ་མིག་དམར་ཉིན་མོར་ཕོ་བྲང་དཀར་པོ་ནས་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་གཉིས་ལྷན་དུ་གསར་འགོད་ལྷན་ཚོགས་གནང་པའི་སྐབས་ལ། སྲིད་འཛིན་ཌོ་ནལ་ཊམ་གྱིས་གྷ་ཛ་དེ་ཨ་མི་རི་ཀས་ལེན་རྒྱུའི་སྐོར་ལ་གསུངས་ཡོད་རེད། འདིའི་སྐོར་ལ་ང་ཚོའི་རྩོམ་སྒྲིག་པ་རྡོ་རྗེ་ཚེ་བརྟན་ལགས་དང་མཉམ་དུ་ཞིབ་ཕྲའི་གི་ལས་རིམ་ཞིག་ཞུ་གི་ཡིན། རྡོ་རྗེ་ཚེ་བརྟན་ལགས། ད་འདི་སྲིད་འཛིན་ཌོ་ནལ་ཊམ་གྱིས་དེ་འདྲའི་བཀའ་མོལ་གནང་ཡ་དེ་ཡིན་ན་གནས་ཚུལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། འདི་ད་ཨ་མི་རི་ཀས་གྷ་ཛ་ལེན་གྱི་ཡིན་གསུང་ཡ་དེ། སྲིད་འཛིན་གྱིས་གསུང་ཡ་དེ་རྒྱབ་ལྗོངས་དང་། ཨ་ནི་ཕ་ལེ་སི་ཐན་བ་ཚོ་ད་གྷ་ཛ་ནང་ཡོད་མཁན་ཚོ་གནས་སྤོ་དགོས་ཀྱི་རེད་གསུང་དུས་ག་བ་ལ་སྤོ་དགོས་ཀྱི་ཡོད་རེད་གསུང་གི་ཡོད་རེད། རེད། ད་ཁ་སང་ཁེ་ཉིན་ཁར་སྲིད་འཛིན་ཌོ་ནལ་ཊམ་དང་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་གཉིས་ཕོ་བྲང་དཀར་པོའི་གསར་འགོད་ལྷན་ཚོགས་འཚོགས་པའི་སྐབས་དེ་ནི་ཌོ་ནལ་ཊམ་གྱིས་ད་གྷ་ཛའི་ནི་ཕ་ལེ་སི་ཐན་བ་དེ་ཚོ་དེ་གཏན་དུ་རྦད་དེ་ས་གནས་གཞན་ལ་སྤོར་ནས་ནི་གྷ་ཛ་དེ་ཨ་རི་གིས་བླངས། དེ་ནས་ཨ་རི་གིས་བླངས་ནས་ད་དཀྱིལ་ཤར་ས་ཁུལ་གྱི་ནི་མཚོ་ཁའི་རྦད་དེ་ད་སྤྲོ་གསེང་གི་ས་ཁུལ་འཛམ་གླིང་གི་ཨང་དང་པོ་གྲས་ཅིག་འཛུགས་སྐྲུན་བྱས་ནས་མི་སྟོང་ཕྲག་མང་པོ་ལས་ཀ་བཀོད་སྒྲིག་བྱེད་ཐུབ་ཀྱི་རེད་ཟེར་ཏེ་དེ་འདྲ་ཅིག་སྐད་ཆ་བཤད་སོང་། ད་རྦད་དེ་ཟིང་ཆ་མི་ཚང་མ་རྦད་དེ་གླེང་སློང་ཤུགས་ཆེན་པོ་ཅིག་ཡོང་གི་འདུག་ད་ཌོ་ནལ་ཊམ་གྱི་ཚིག་ཟིན་ནས་ཨ་ནི་དཀྱིལ་ཤར་ས་ཁུལ་གྱི་ཨ་ནི་མཚོ་ཁའི་སྤྲོ་གསེང་ས་ཁུལ་ཅིག་འཛུགས་སྐྲུན་བྱེད་ཀྱི་ཡིན་ཟེར་བ་མ་གཏོགས་མཐར་ཐུག་གི་དམིགས་ཡུལ་ར་དེ་འདྲ་གི་བཤད་ཡོད་མ་རེད། ཕ་ལེ་སི་ཐན་བ་ཚོ་གི་མཚོན་པ་ཡིན་ན་གྷ་ཛ་ཟེར་ཡ་དེ་ཨ་ནི་ངའི་རྦད་དེ་སྐྱེ་ས་སྐྱེ་ཡུལ་ཡིན། ངའི་ལྟེ་ཁྲག་འཕོས་ས་དེ་ཡིན། འདི་ནི་ང་བསད་ན་འགྲོ་གི་མེད་ཟེར་གི་རྦད་དེ་ཤུགས་ཆེན་པོ་ཡོང་གི་འདུག་དེ་ག་ནང་བཞིན་གྱི་ཅིག་ཨི་ཟི་རལ་གྱི་ད་ལྟའི་སྲིད་བློན་འདི་དང་དེ་ནས་དེའི་གཞུང་འཛིན་ཚོགས་པ་གི་རྦད་དེ་ལོ་མང་པོ་སྒྲུབ་མ་ཐུབ་པ་དང་དེ་ནས་སྒྲུབ་འདོད་ཡོད་པ་མང་པོ་ཅིག་ཌོ་ནལ་ཊམ་གྱིས་བསྒྲུབས་པ་རེད། ད་དཔེར་ན་ཌོ་ནལ་ཊམ་གྱིས་ཐེངས་དང་པོ་ལས་དུས་ཐེངས་དང་པོ་སྐབས་བ་རྦད་དེ་ཨ་རིའི་གཞུང་ཚབ་ཁང་དེ་ཐེལ་ཨ་བིབ་ནས་ཇེ་རུ་སི་ལམ་ལ་སྤོར། དེ་ནས་རྒྱལ་ཁབ་མང་པོ་ཅིག་སྤོར། དེ་ནས་ཇེ་རུ་སི་ལམ་དེ་ཨི་ཟི་རལ་གྱི་རྒྱལ་ས་ཡིན་པ་དེ་ངོས་འཛིན་བྱས་རེད། ད་ལྟའི་བར་དུ་ཇེ་རུ་སི་ལམ་དེ་རྩོད་གཞི་ཅན་གྱི་ས་གནས་ཡིན། ལྷག་པར་དུ་ཤར་ཇེ་རུ་སི་ལམ་དེ་མ་འོངས་པ་ཕ་ལེ་སི་ཐན་རང་བཙན་རྒྱལ་ཁབ་ཐོབ་པ་ཡིན་ན་དེའི་རྒྱལ་ས་བྱེད་དགོས་ཀྱི་རེད། དེ་རྩོད་གཞི་ནང་ཡོད་པ་དེ་རྦད་དེ་ད་ཌོ་ནལ་ཊམ་གྱིས་དེ་ལ་འགྱུར་བ་བཏང་དེ་བྱས། ད་ད་ལྟ་གྷ་ཛ་ལེན་གྱི་ཡིན་ཟེར་དུས་ཨ་ནི་ཅིག་མི་ཚང་མས་རྦད་དེ་ད་ཅིག་ཧང་སང་བ་བཟོ་འདྲ་ཅིག་བྱས། ད་རྦད་དེ་དཀྱིལ་ཤར་ས་ཁུལ་ར་འདི་རིགས་ཀྱི་རྦད་དེ་ཟིང་འཁྲུག་ར་འདི་ཚོ་རྦད་དེ་ཆེ་རུ་འགྲོ་མི་ཡོང་བསམ་གྱི་ཡོད། ད་གལ་སྲིད་ཅིག་སྤོས་པ་ཡིན་ན་ཕ་ལེ་སི་ཐན་ས་ཡ་གཅིག་དང་འབུམ་བརྒྱད་སྤོ་དགོས་ཀྱི་ཡོད། དེ་སྤོ་ཡ་དེ་འགྲོ་ས་དེ་ས་ཆ་གཞན་པ་ཡོད་པ་མ་རེད། ཉི་མ་ཁ་ཤས་སྔོན་དེ་ཌོ་ནལ་ཊམ་གྱིས་ནི་ཨི་ཇེབ་དང་ཇོར་ཌན་གཉིས་ཀ་ནི་ལེན་རོགས་བྱེད་ཟེར་གྱི་ཡོད་རེད། ཇོར་ཌན་གྱིས་ནི་ས་ཆ་གཅིག་ནས་སྤོས་པའི་སྐྱབས་བཅོལ་བ་དེ་རྩ་ནས་ལེན་གྱི་མེད་ཟེར། 1957ནས་ནི་སྲིད་ཇུས་ཅིག་གཏན་འབེབས་བྱས་ཡོད་དེ་རྒྱུན་འཁྱོངས་བྱས་ཡོད། ཇོར་ཌན་ན་ཕ་ལེ་སི་ཐན་གྱི་སྐྱབས་བཅོལ་བ་ས་ཡ་གསུམ་བཞི་ཅིག་ཡོད། དེའི་སྒང་ལ་ད་ལྟ་ལེན་ཟེར་ན་ལེན་ཐུབ་ཀྱི་མེད་ཟེར། འོ་ད་ད་ལྟ་གི་གནས་སྟངས་དེ་ད་རྒྱབ་ལྗོངས་ར་དེ་འདྲ་ཅིག་རེད། ལགས་སོ། ཨ་ནི་རྡོ་རྗེ་ཚེ་བརྟན་ལགས། ད་གྷ་ཛ་གི་ས་ཁྱོན་ཆེ་ལོས་ག་ཚོད་ཡོད་མེད་དང་། ཨ་ནི་གྷ་ཛ་གི་གནས་སྟངས་དེ་བྱས། དེ་ག་ནང་བཞིན་ད་སྲིད་འཛིན་ཊམ་གྱིས་བཀའ་མོལ་དེ་གསུངས་ནས་ཁྱེད་རང་གི་གོང་དུ་གླེང་སློང་མང་པོ་བྱུང་རེད་གསུངས་སོང་། ཨ་ནི་ཨ་རིའི་མཐུན་ཕྱོགས་རེད། ཁ་གཏད་རེད། ཁོང་ཚོའི་ངོས་ནས་ཨ་ནི་ལན་འདེབས་ག་འདྲ་རེ་ཅིག་བརྒྱབ་ཡོད་རེད། རེད། ད་གྷ་ཛ་ན་ས་ཆ་དེ་ཆེན་པོ་རྩ་ནས་མ་རེད། ནམ་རྒྱུན་ནས་ང་ཚོ་གྷ་ཛ་ཐང་གཞུང་ནར་མོ་ཟེར་གི་རེད། ཅིག་ཐང་ལེབ་ལེབ་ར་ཅིག་གྲུ་བཞི་མིན་པ་ཅིག་ནར་ནར་ཅིག་བྱས། ཨ་ནི་ཁོ་རིང་ཐུང་བྱང་ཕྱོགས་ནས་ལྷོ་ཕྱོགས་བར་དུ་ཡིན་པ་ཡིན་ན་ཅིག་དབྱིན་ལེ་25དང་། དེ་ནས་ཤར་ཕྱོགས་ནས་ཨ་ནི་ནུབ་ཕྱོགས་བར་དུ་ཡིན་ན་དབྱིན་ལེ་བདུན་དང་ཕྱེད་ཀ་དེ་འདྲ་ས་ཆ་ཆེན་པོ་ཅིག་མ་ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད། ཡིན་ན་ད་ས་གནས་དེའི་ཐོག་ད་འཛམ་གླིང་གི་རྦད་དེ་མི་འབོར་མང་ཤོས་ཅིག་འདུས་ཡོད་རེད། ད་ལྟ་ད་ཁ་ཅིག་གིས་ཟེར་ན་མི་ས་ཡ་གཉིས་དང་འབུམ་ལྔ་འདུག་ཟེར་གི་འདུག་ད་ཉུང་མཐའ་ས་ཡ་གཉིས་དང་འབུམ་གཅིག་ས་གནས་དེའི་ཐོག་བསྡད་ཀྱི་ཡོད་རེད། ད་ཡིན་ན་ས་གནས་དེ་གི་ཕྱོགས་གཅིག་དེ་ཤར་ཕྱོགས་ཐམས་ཅད་ཨ་ནི་མེ་ཌི་ཊེ་རེ་ནི་ཡན་རྒྱ་མཚོ་ཟེར་དཀྱིལ་ཐིག་རྒྱ་མཚོ་དེ་ཐུག་ཡོད་དུས་ཅིག་ད་སྤྲོ་གསེང་གི་ས་ཁུལ་ཅིག་གྱུར་བ་ཡིན་ན་ཧ་ཅང་གི་ས་གནམ་གཤིས་སྐྱིད་པོ་ས་ཆ་རྦད་དེ་ཡག་པོ་ཅིག་རེད། ཡིན་ན་ད་ཌོ་ནལ་ཊམ་གྱི་སྐད་ཆ་འདི་བཤད་ཡོང་རྒྱུ་ཅིག་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ཁག་ཡིན་ན་རེད། ད་ཨ་རབ་རྒྱལ་ཁབ་ཁག་ཡིན་ན་ལྷག་པར་དུ་སའུ་ཏི་ཨ་རེ་བི་ཡ་དང་དེ་ནས་དེ་ཚོ་ངོ་རྒོལ་ཤུགས་ཆེན་པོ་བྱེད་ཀྱི་འདུག་ཨ་ནི་ལྷག་པར་དུ་ཨ་རིའི་སྤྱི་མཐུན་ཚོགས་པའི་ནི་གྲོས་ཚོགས་གོང་མའི་འཐུས་མི་རན་ཕོལ་གྱིས་སྲིད་འཛིན་ཌོ་ནལ་ཊམ་ཁྱེད་རང་གིས་ཨ་རི་ཨང་དང་པོ་འཛིན་གྱི་ཡིན་ཟེར་ང་ཚོས་དེ་འོས་ཤོག་འཕངས་ནས་བདམས་པ་ཡིན་མ་གཏོགས་པ་ལི་སི་ཐན་དང་གྷ་ཛ་ཇུས་གཏོགས་བྱེད་ཀྱི་ཡིན་ཟེར་ང་ཚོ་བདམས་མེད། དེ་ག་རེ་བྱས་ན་མ་བྱས་ན་ཁོང་ཚོ་ལས་ཀ་རེད་ཟེར་རྒྱལ་ནང་ར་ཐོག་ནས་ད་ངོ་རྒོལ་ཤུགས་ཆེན་པོ་ཞིག་ཡོང་གི་འདུག་ལགས་སོ། ཨ་ནི་མཐའ་མ་འདི་ད་ཚོད་དཔག་གི་དྲི་བ་བཟོ་འདྲ་ཅིག་ཆགས་ཡོད་རེད། གལ་སྲིད་ད་སྲིད་འཛིན་ཌོ་ནལ་ཊམ་གྱིས་ད་ལྟ་འཆར་གཞི་དེ་ལག་བསྟར་བྱས་པ་ཡིན་ན། ཨ་ནི་རྒྱལ་ཁབ་དང་མི་རིགས་གཞན་ལ་དེ་ཡི་ཤུགས་རྐྱེན་ག་འདྲ་ཞིག་ཐེབས་ཀྱི་རེད་དགོངས་ཀྱི་ཡོད། ཨོ་ད་དེ་ཉམས་ཞིབ་པ་མང་པོ་དེ་ཤུགས་རྐྱེན་དགའ་རུ་ཐེབས་ཀྱི་རེད་ཟེར་གྱི་འདུག་གང་ཡིན་ཟེར་ན་ད་ལྟ་བར་དུ་ད་ལོ་མང་པོའི་རིང་ཨ་རི་གིས་བོད་དུ་མ་འོངས་པ་པ་ལི་སི་ཐན་རང་བཙན་རྒྱལ་ཁབ་ཅིག་དང་ཨི་ཟི་རལ་གཉིས་ཞི་བདེ་མཉམ་གནས་བྱེད་དགོས་ཀྱི་རེད་ཟེར་སྲིད་ཇུས་འདི་འདྲ་ཅིག་རྦད་དེ་རྒྱུན་འཁྱོངས་བྱས་པ་འདི་ཌོ་ནལ་ཊམ་གྱིས་དེ་འགྱུར་བ་བཏང་བ་རེད། གལ་སྲིད་ཅིག་ཨ་རི་གི་ད་ལྟ་བར་དུ་ཅིག་ཨ་རི་གི་རྦད་དེ་ད་ཅིག་མི་རིགས་རྩ་མེད་དང་ས་ཆ་ནས་རྦད་དེ་སྤོ་གི་ཡོད་པ་འདི་ཚོ་ཅིག་བཀག་འགོག་ཅིག་སྐྱོན་བརྗོད་བྱས་པ་དེ་ལས་ཅིག་ གང་ལ་གང་འཚམ་གྱི་ཕན་ཐོགས་བྱུང་ཡོད་རེད། ད་ཨ་རི་གི་རྦད་དེ་བསྟན་པ་མགོ་ནས་བཤིག་པ་བཟོ་འདྲ་ཅིག་ཡིན་པ་ན། གཞན་པ་ཡིན་ན་ད་དེ་འདྲ་གི་རྦད་དེ་ལག་ལེན་བསྟར་ཉེན་ཁ་ཡོད་རེད་ཟེར་ཏེ་མང་པོ་ཟེར་གི་འདུག་དཔེར་ན་ཆ་བཞག་ན་ཨ་རི་གིས་འདི་འདྲ་འདྲ་ཅིག་བྱས་པ་ཡིན་ན། རྒྱ་ནག་གཞུང་གིས་ཡིན་ན་ད་བོད་ཀྱི་ས་ཆ་སྐྱིད་ས། ཚོང་ལས་ཡོད་ས། གནམ་གཤིས་ཡག་ས་གི། ད་དཔེར་ན་ཀོང་པོ་ནང་ཡིན་ན་རེད། རྒྱལ་ཐང་ཡིན་ན་རེད། ད་དེ་ནས་ཅིག་མཚོ་སྔོན་པོ་མཚོ་འགྲམ་ཡིན་ན་དཔེ་མཚོན་ཙམ་ཡིན། ད་འདི་ཚོ་ཚང་མ་ཅིག་འདི་ས་གནས་དེ་གི་མི་དེ་ཚོ་ཡིན་ན་བོད་པ་ཚང་མ་ཕར་དེ་ནང་རྦད་དེ་ཨ་ནི་རྒྱ་མི་ཡོང་བྱས་ཚོང་ལས་ཡང་བོད་པ་རྦད་དེ་ད་གནམ་གཤིས་འཁྱག་ས། རྦད་དེ་ས་སྐམ་པོ། ཞིང་ལས་ཅིག་བྱེད་མི་ཐུབ་ས། འབྲོག་ལས་གཉེར་མི་ཐུབ་ས། དེ་འདྲ་ཕུད་པ་ཡིན་ན་ར་དེ་འདྲ་གི་རྦད་དེ་ད་ཨ་རི་གིས་བྱེད་ཀྱི་འདུག་ང་ཚོས་ག་རེ་ཅིག་བྱེད་ཆོག་གི་མ་རེད་ཟེར་དེ་འདྲ་སྐད་ཆ་བཤད་གི་འདུག་དེ་འདྲ་སྐད་ཆ་བཤད་གི་རེད། དེ་འདྲ་བྱས་པ་ཡིན་ན་ཅིག་ཨ་རི་ནང་བཞིན་གྱི་ཅིག་བཀག་འགོག་བྱེད་མཁན་མེད་པ་དེ་ཡིན་ན་སྟབས་བདེ་རུ་འགྲོ་གི་རེད། འདི་འདྲ་གི་རྦད་དེ་དེ་ཤུགས་རྐྱེན་བོད་པ་ཡིན་ན་ར་ངས་བལྟས་ན་ཆེན་པོ་ཐེབས་ཀྱི་རེད་ཟེར་མི་ཚང་མ་དེ་འདྲ་ལྟ་ཚུལ་ཡོང་གི་འདུག་ལགས་ལགས་སེ། ད་གནས་ཚུལ་འདི་ཡིན་ན་རིམ་པས་རིམ་པས་འགྱུར་བ་འགྲོ་གི་རེད། ཨ་ནི་ང་ཚོས་དོ་སྣང་བྱེད་ཀྱི་ཡིན། ཨ་ནི་རྩོམ་སྒྲིག་པ་རྡོ་རྗེ་ཚེ་བརྟན་ལགས་ང་ཚོ་དང་མཉམ་དུ་གླེང་མོལ་ཞུས་པར་ཐུགས་རྗེ་ཆེ། ཨ་ནི་རྣམ་པ་ཚོས་ང་ཚོའི་ཀུན་གླེང་གི་ལས་རིམ་ཚང་མ་གསན་གཟིགས་གནང་བར་ཐུགས་རྗེ་ཆེ། མུ་མཐུད་ནས་ང་ཚོའི་ལས་རིམ་ལ་གསན་གཟིགས་གནང་རོགས་གནང་། ལས་རིམ་གཟིགས་པར་ཐུགས་རྗེ་ཆེ།